ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ད་ལྟ་ང་ད་རི་མཐོ་བོ་ཅིག་སླེབས་བསྡད་ཡོད། ད་དེ་རིང་ད་རེས་རི་མཐོ་བོ་ད་ལྟ་ཟ་ཁང་ཅིག་ལྷོད་ལྷོད་བྱས་བསྡད་དེ། ད་ཟ་ཁང་དེ་སྒོ་བརྒྱབ་ཤག་ཨ་ནི་ཟ་ཁང་སྒོ་བརྒྱབ་ན་ཨ་ནི་སོ་སོ་ཉོས་སོ་སོ་བཏུང་ཡ་རེད་ཤག་ཞུ་བས། བརྙན་ཐུང་ཡུན་རིང་པོ་ཞིག་བཟོ་ཡ་རག་མ་སོང་། གང་ཡིན་ཟེར་ན་བི་ཛི་རོ་ཆགས་སོང་། ད་དེ་ཚོ་ལས་ཀ་མང་པོ་ཅིག་ཡོད་པ་ཆགས་ནས་ཨ་ནི་བི་ཛི་ཞུ་ཅིག་ཁ་ཚ་བརྙན་ཐུང་ཅིག་བཟོ་དགོས་བཟོ་དགོས་བསམ་སོང་། ལྷན་རྒྱས་རྣམ་པ་ཚང་མ་ཤེས་རབ་ཟེར་དུ་བསམ་མཐོང་ཡ་མི་འདུག་ལབ་འདུག་ད་ང་ད་ལྟ་བདེ་བོ་བདེ་རྐྱང་ཡིན་ཞུ་ཡ་ཡིན་རོ། ཨ་ནི་ད་རིང་ང་ད་རོགས་པ་ཡིན་ཏེ་ལྕགས་རྟ་བཏང་ནས་ད་རི་མཐོ་བོ་ཅིག་ག་འཛེགས་ཡིན། ཁ་ཚ་ཉིན་ལ་མང་པོ་འཛེགས་ཡིན་པ་བརྙན་ཐུང་བཟོ་ཡ་རག་མ་སོང་། ཨ་ནི་ད་རེས་དེ་བརྙན་ཐུང་བཟོས་བསྡད་ཡོད། རེས་གཟའ་སྤེན་པ་ཡིན་ཙང་ཚང་མ་སྐྱིད་པོ་བཏང་བསྡད་ཤག་ང་ཚོ་སྐྱིད་པོ་བཏང་བསྡད་ཞུ་ཡ་ཡིན་རོ། ལྷན་རྒྱས་རྣམ་པ་ཚོ་ད་གནམ་གཤིས་ཡག་རུ་ཡག་འགྲོ་འདུག་སུད་སི་ལ་སྐྱིད་པོ་རུ་སྐྱིད་པོ་རུ་འགྲོ་གི་འདུག་བརྙན་ཐུང་མང་རུ་མང་རུ་སླེབས་རེད་ཞུ་ཡ་ཡིན་རོ། ལྷན་རྒྱས་རྣམ་པ་ཚང་མ་ཤེས་རབ་མཛོད་ཚང་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ། ད་ལྟ་བར་དུ་རྒྱབ་སྐྱོར་མང་པོ་གནང་སོང་། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོ། འདི་ངས་ད་རིང་བརྙན་ཐུང་འདི་ག་ཡིན་ཟེར་ན་ཡུག་སི་ལབ་ས་ཆ་ཅིག་ཡོད་རེད། ང་ཚང་ཀུར་ནས་འདི་བར་དུ་ཕལ་ཆེར་ཆུ་ཚོད་1་ལྷག་ཡར་རི་ག་འཛེགས་ཅིག་དཀའ་ལས་ཞེ་པོ་འདུག་ལྕགས་རྟ་དེ་གློག་མེད་པ་ནི་དེ་སླེབས་ཐུབ་མི་འདུག་ར། འདི་ཡིན་ཙང་ཁྱེད་རྣམ་པ་ཚང་མ་ལྕགས་རྟ་གློག་ཡོད་རྒྱུ་དེ་མང་ཙམ་ཉོ་རོགས་གནང་ཞུ་ཡིན། གློག་མེད་རྒྱུ་ལྕགས་རྟ་དེ་ཚོ་ད་རི་ག་འཛེགས་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཨ་ནི་དཔེ་མི་སྲིད་པའི་ད་མི་དེ་རྡོ་འདྲ་བོ་ཡོད་བྱས་དེ་ནས་ན་ད་མཁྲེགས་པོ་ཡིན་ན་འཛེགས་ཐུབ་ས་རེད། ཞེ་ང་མཁྲེགས་པོ་ནི་འཛེགས་ཐུབ་མི་འདུག་གློག་མེད་ལོ་དེ་མང་ཙམ་ཉོ་རོགས་གནང་ཞུ་ཡིན། ལྷན་རྒྱས་རྣམ་པ་ཚང་མ་འདི་ཡིན་ཙང་ད་རི་ག་སླེབས་ཚར་ཡིན་རོ། ད་དེ། ཨ་ནི་ཇུས་གྲང་མོ་གྲང་མོ་བཏུང་དེ་དེ་ནས་མར་འགྲོ་གི་རོགས། དེ་ངས་མར་འགྲོ་དུས་ག་བརྙན་ཐུང་ཁྱེད་རྣམ་པ་ཚང་མ་གོ་པྲོ་ཅིག་ཕུལ་ཆོག་ཞུ་ཡ་ཡིན། ཚང་མ་བརྙན་ཐུང་གང་མང་རྒྱབ་སྐྱོར་གནང་གནང་། ལགས་སོ། མུ་མཐུད་གཟིགས་གནང་། ད་རེས་དེ་འདྲའི་ཅིག་གང་ལས་ལུང་པ་དེ་ལ་ཡག་པོ་རོགས། ད་ལུང་པ་དེ་ཟ་ཁང་སྒོ་རྒྱག་རེད་ཡ། ཟ་ཁང་སྒོ་རྒྱག་ན་ད་སོ་སོ་གཏོང་ཡས་འདྲ་བོ་འཕྲོད་ན་སོ་སོ་གཏོང་ཡས་རེད། འདི་ལ་འགྲོ་ཁྲིད་ད། Selbstbezahlung ལ་ཁྲིད་ད། Selbstbezahlung ལབ་ན་ད་སོ་སོ་སྤྲད་ཡས་རེད་ད། འདི་གཏོང་ཡས་དེ་ཚོ་དེ་ཉོས་ན། འདི། གྲང་རླུང་ནང་ཚང་མ་བརྒྱངས་བཞག་འདུག་ད་དེ་སོ་སོ་པེ་ཤ་སྤྲད། ད་དེ་གྲང་རླུང་ག་ཅིག་པེ་ཤ་ག་ཚོད་ག་ཚོད་མིན་ཚང་མ་དེ་བྲིས་བཞག་རེད། ད་ལུང་པ་དེ་ལ། ད་ངས་ད་རོགས་པ་དེ་དང་རོགས་པ་ད་གཏོང་བྱས་པ་དེ་དེ་ལྷོད་ལྷོད་བྱས་ད་ང་གཉིས། ད་དེ་རི་རྩེ་ལས་ར་སྐྱིད་ལོས་དེ་འདྲས་དེ་ད་ངས་ཁྱེད་རྣམ་པ་ཚོ་མ་མ་འགྲོ་ངས་ཅིག་སྟོན་འོང་ཟེར་བ་ད་གང་ད་ད། ཨ་མ་མ་མ་ཡེ་སྐྱིད་པོ་ཡ་ས་ཆ་ད་ད་དཀོན་མཆོག་གསུམ། ད་ཁྱེད་རྣམ་པ་ཚང་མ་དུས་ཚོད་ནི་འདི་རི་རོགས་སླེབས་ད་ད། ད་གངས་རི་ར་བའི་དངོས་གནས་ད་བསྐོར་ཚར་ཚང་མ་ད་གངས་རྐྱང་རྐྱང་། འདི་ལ་ལྟ་ན་གངས་རེད། འདི་ནས་མར་ལྟ་ན་གངས་ད་ད། དེ་འདྲའི་རི་མཐོ་སྒང་སླེབས་དེ་ད་ད་རེད་ཡ། ས་ཆ་དཔེ་སྐྱིད་པོ་འདུག་ཡ། དེ་ཡིན་ཙང་ད་རེས་ངས་བརྙན་ཐུང་ཅིག་ཁྱེད་རྣམ་པ་ཚོ་ཕུལ་ན་བསམ་སོང་ཡ། ཁྱེད་རྣམ་པ་ཚང་མ་འགྲོ་མཁན་འགྲོ་རོགས་ཨ། འདི་ག་འགྲོ་ན་མོ་ཊ་ཡིན་ན་བེད་སྤྱོད་ཡོད་མ་རེད། ད་འོ་འདི་ལ་ཡིན་རོགས། མོ་ཊ་བེད་སྤྱོད་བྱེད་ཡོད་མ་རེད། ལྕགས་རྟ་རང་དགོས་རེད། ལྕགས་རྟ། ལྕགས་རྟ་ཡོད་པ་ཙམ་མ་འགྲིག་པ་ལྕགས་རྟ་ངན་ལ་ཚོ་ད་གིན་གློག་ག་ཅིག་ཡོད་ན་འགྲིག་རེད། ནོར་མལ་འགྲོ་དོན་ད་སུ་ཤུགས་རྒྱག་དོན་ན་མ་འགྲོ་ཐུབ་རེད་ད། ད་ང་ཚོ་དེ་ཚོ་ཀུར་ནང་ལ་ད་ཤུགས་ཆེ་ད་100%། མི་ཡི་ད་ག་ལ་བར་ད། 80%ད་གློག་ག་ཅིག་ཆག་ཚར་ད། ད་20%ད་ལྷག་དེར་གློག་མེད་ནས་བསམ་བློ་བཏང་བསྡད་དེར་ད། ད་འདི་ཁོ་རང་ཚོ་ཉི་མ་གཉིས་སུ་ལྟ་ཡ་རེད་བ། ཨ་མ་ད་ད་རི། སྲིན་ཅིག་ལྟ་ཁྱེད་རང་ལྟ། ད་གངས་རི་ད་ད་ཨ་མ་འདི་གང་གང་ཁ་ཚ་གང་ཅིག་རྒྱག་ས་འདི་འདི་ཆ་ཤི། Oh my god། དེ་ངེད་ལ་བི་ཌིའོ་སུ་ཟ་ཉེ་འདི་བ་སེ། དེ་ཟ་ཁང་ཡོད་དེ། དེ་ཟ་ཁང་ཞིག་དང་དཔེ་ཡག་པོ་འདུག་དེ་ཟ་ཁང་དེ་འདྲ་སྒོ་རྒྱག་འདུག་རོ། ཡིན་ནའང་སོ་སོ་གཏོང་ཡ་འདི་ཚོ་ཚང་མ་ཁོ་ཚོ་གྲང་རླུང་ནས་བཞག་ཤག་ལུང་པ་དེར་ཁྲིམས་དཔེ་ཡག་པོ་ར་རྐུན་མ་ཡོད་མ་རེད་ད། ད་མི་མ་རབས་འདྲ་བོ་མེད་ན་མ་རབས་འདྲ་བོ་ཡིན་ན་པེ་ཤ་སྤྲད་ཀྱི་ཡོད་ཀྱི་མ་རེད་བ། འདི་བ་ད་ལྟ་དེ་སོ་སོ་ཊུན་གྱི་པེ་ཤ་སྤྲད་འདུག་རོ། གཏོང་ཡ་ག་རེ་དགོས་དགོས་འདུག་ད། བི་ཡར་ཇུས་ཆུ་གྲང་མོ་ཚང་མ་འདུག་དཔེ་སྐྱིད་པོ་འདུག་ཞུ་ཡ་རོ། འོ་འདི་འདྲ་རེད། ད་ང་བཅས་ངའི་གྲོགས་པོ་ད་རེས་སྐོར་ལ་ཡོད་རེད། གྲོགས་པོ་ད་ཁོ་རང་བི་ཛི་རེད་ཤག་བི་ཌིའོ་ཞུ་ནི་ཡ། ཁོ་རང་ཡང་ཕ་ཡུལ་ལ་ད་བི་ཌིའོ་རོ་བཏང་དགོས་ར་དེ་ཟེར་བི་ཛི་ཆགས་དེ་ཤག་ད་ང་རང་གཉིས་དཔེ་སྐྱིད་པོ་བྱུང་ཟེར་ད་རིང་ཡ། གཟའ་སྤེན་པ་འདི་བྱས། ཞོགས་ཀས་འདི་ཚོགས་པ་ཡི་དོན་དུ་ལས་ཀ་འདི་ཟེར་བ་འདི་ཚང་མ་ཚར་བྱས། ང་ཚོ་འཆམ་འཆམ་སླེབས་ཡིན་པ། ནང་ལ་ཨ་མ་ལགས་ཁ་ལག་ཞིམ་པོ་སྤྲད་སོང་། ཁ་ལག་རྒྱགས་ཚད་ཟ། ཨ་རི་གང་སླེབས་དུས་རོ། ད་འདི་ནས་མར་འགྲོ་གི་ར། ཁྱེད་རྣམ་པ་བརྙན་ཐུང་ཕུལ་གི་ཕུལ་གི་བྱུང་། ད་ད་ལྟ་ཡུལ་ལྗོངས་འདི་ཁྱེད་རྣམ་པ་ཚང་མ་ཏིས་ལྟ་ད། ད་སུད་སི་གི་ཡུལ་ལྗོངས་འདི་ག་འདྲ་འདུག་ཧང་སང་མ་རེད་ད། ད་ཡ་ཡ་དབྱར་ཁ་ལས་ར་སྐྱིད་པོ་སྐྱིད་པོ་སྐྱིད་པོ་འགྲོ་ད་ལུང་པ་འདིར་འདུག་ཤ་རུ་ཁན་གི་ལག་པ་ཨེ་འདྲ་བྱས་བྱས། Oh my god། ད་དེ་རི་རྩེ་ལས་ར་སྐྱིད་པོ་ལས་དེ་འདྲ་དེ་ད་ངས་ཁྱེད་རྣམ་པ་ཚོ་མ་མ་འགྲོ་ངས་ཅིག་སྟོན་འོང་ཟེར་བ་ད་གང་ད་ད། ཨ་མ་མ་མ་ཡེ་སྐྱིད་པོ་ཡ་ས་ཆ་ད་ད་དཀོན་མཆོག་གསུམ། ད་ཁྱེད་རྣམ་པ་ཚང་མ་དུས་ཚོད་ནི་འདི་རི་རོགས་སླེབས་ད་ད། ད་གངས་རི་ར་བའི་དངོས་གནས་ད་བསྐོར་ཚར་ཚང་མ་ད་གངས་རྐྱང་རྐྱང་། འདི་ལ་ལྟ་ན་གངས་རེད། འདི་ནས་མར་ལྟ་ན་གངས་ད་ད། དེ་འདྲའི་རི་མཐོ་སྒང་སླེབས་དེ་ད་ད་རེད་ཡ། ས་ཆ་དཔེ་སྐྱིད་པོ་འདུག་ཡ། དེ་ཡིན་ཙང་ད་རེས་ངས་བརྙན་ཐུང་ཅིག་ཁྱེད་རྣམ་པ་ཚོ་ཕུལ་ན་བསམ་སོང་ཡ། ཁྱེད་རྣམ་པ་ཚང་མ་འགྲོ་མཁན་འགྲོ་རོགས་ཨ། འདི་ག་འགྲོ་ན་མོ་ཊ་ཡིན་ན་བེད་སྤྱོད་ཡོད་མ་རེད་ད། འོ་འདི་ལ་ཡིན་རོགས། མོ་ཊ་བེད་སྤྱོད་བྱེད་ཡོད་མ་རེད། ལྕགས་རྟ་རང་དགོས་རེད། ལྕགས་རྟ། ལྕགས་རྟ་ཡོད་པ་ཙམ་མ་འགྲིག་པ་ལྕགས་རྟ་ངན་ལ་ཚོ་ད་གིན་གློག་ག་ཅིག་ཡོད་ན་འགྲིག་རེད། ནོར་མལ་འགྲོ་དོན་ད་སུ་ཤུགས་རྒྱག་དོན་ན་མ་འགྲོ་ཐུབ་རེད་ད། ད་ང་ཚོ་དེ་ཚོ་ཀུར་ནང་ལ་ད་ཤུགས་ཆེ་ད་100%། མི་ཡི་ད་ག་ལ་བར་ད། 80%ད་གློག་ག་ཅིག་ཆག་ཚར་ད། ད་20%ད་ལྷག་དེར་གློག་མེད་ནས་བསམ་བློ་བཏང་བསྡད་དེར་ད། ད་འདི་ཁོ་རང་ཚོ་ཉི་མ་གཉིས་སུ་ལྟ་ཡ་རེད་བ། ཨ་མ་ད་ད་རི། སྲིན་ཅིག་ལྟ་ཁྱེད་རང་ལྟ། ད་གངས་རི་ལྟ་ད་ཨ་མ་འདི་གངས་ཁ་ཚ་གངས་ཅིག་རྒྱག་ས་འདི་འདི་ཆ་ཤི། Oh my god. དེ་ངེད་ལ་བི་ཌིའོ་སུ་ཟ་ངེད་འདི་བ་སེ། དེ་ཟ་ཁང་ཡོད་དེ། དེ་ཟ་ཁང་ཞིག་འདུག་དཔེ་ཡག་པོ་འདུག་དེ་ཟ་ཁང་དེ་འདྲ་སྒོ་རྒྱག་འདུག་རོ། ཡིན་ནའང་སོ་སོ་བཏུང་ཡ་འདི་ཚོ་ཚང་མ་ཁོ་ཚོ་གྲང་རླུང་ནས་བཞག་ཤག་ལུང་པ་དེར་ཁྲིམས་དཔེ་ཡག་པོ་ར་རྐུ་མ་ཡོད་མ་རེད་ད། ད་མི་མ་རབས་འདྲ་བོ་མེད་ན་མ་རབས་འདྲ་བོ་ཡིན་ན་པེ་ཤ་སྤྲད་ཀྱི་ཡོད་ཀྱི་མ་རེད་བ། འདི་བ་ད་ལྟ་དེ་སོ་སོ་ཊུན་གྱི་པེ་ཤ་སྤྲད་འདུག་རོ། བཏུང་ཡ་ག་རེ་དགོས་དགོས་འདུག་ད། བི་ཡར་ཇུས་ཆུ་གྲང་མོ་ཚང་མ་འདུག་དཔེ་སྐྱིད་པོ་འདུག་ཞུ་ཡ་རོ། འོ་འདི་འདྲ་རེད། ད་ང་བཅས་ངའི་གྲོགས་པོ་དེ་རིང་སྐོར་ལ་ཡོད་རེད། གྲོགས་པོ་དེ་ད་ཁོ་རང་བི་ཛི་རེད་ཤག་བི་ཌིའོ་ཞུ་ནི་ཡ། ཁོ་རང་ཡང་ཕ་ཡུལ་ལ་ད་བི་ཌིའོ་རོ་བཏང་དགོས་ར་དེ་ཟེར་བི་ཛི་ཆགས་དེ་ཤག་ད་ང་རང་གཉིས་དཔེ་སྐྱིད་པོ་བྱུང་ཟེར་ད་རིང་ཡ། གཟའ་སྤེན་པ་འདི་བྱས། ཞོགས་ཀས་འདི་ཚོགས་པ་ཡི་དོན་དུ་ལས་ཀ་འདི་བྱས་འདི་ཚང་མ་ཚར་བྱས། ང་ཚོ་འཆམ་འཆམ་སླེབས་ཡིན་པ། ནང་ལ་ཨ་མ་ལགས་ཁ་ལག་ཞིམ་པོ་སྤྲད་སོང་ཁ་ལག་རྒྱགས་ཚད་ཟ། ཨ་རི་གང་སླེབས་དུས་རོ། ད་འདི་ནས་མར་འགྲོ་གི་ར། ཁྱེད་རྣམ་པ་བརྙན་ཐུང་ཕུལ་གི་ཕུལ་གི་བྱུང་ད་ད་ལྟ་ཡུལ་ལྗོངས་འདི་ཁྱེད་རྣམ་པ་ཚང་མ་ཏིས་ལྟ་ད། ད་སུད་སི་གི་ཡུལ་ལྗོངས་འདི་ག་འདྲ་འདུག་ཧང་སང་མར་བལྟས་ད། ད་ཡ་ཡ་དབྱར་ཁ་ལས་ར་སྐྱིད་པོ་སྐྱིད་པོ་སྐྱིད་པོ་འགྲོ་ད་ལུང་པ་འདིར་འདུག་ཤ་རུ་ཁན་གི་ལག་པ་ཨེ་འདྲ་བྱས་བྱས། Oh my god. ཨོ་ད་ངས་འདི་གོ་པྲོ་འདི་སེ་ཊིང་བྱས་ཚར་ཡིན་རོ། ད་ངས་མར་འགྲོ་དུས་ཡུལ་ལྗོངས་ཀྱི་སྟོན་མཁན་དེ་ཡོང་ཆོག་ར་ཁྱེད་རྣམ་པ་ཚང་མ། ད་གོ་པྲོ་འདི་སྒོ་ཞྭ་མོ་སྒང་བཏགས་ཚར་ཡིན། ད་ངས་གོ་པྲོ་གི་ཁྱེད་རྣམ་པ་ལ་ངས་སུད་སི་གི་ལྕགས་རྟ་དེ་གི་ཡུལ་ལྗོངས་ག་འདྲ་ཡོད་དོ་མར་འགྲོ་དུས་ངས་ཐུར་ཞེད་སྣང་ཚ་བོ་ཚ་བོ་ཡོད་ད། དེ་ངས་ཅིག་ཕུལ་གོ་བ་ཁྱེད་རྣམ་པ་ཚང་མ། མུ་མཐུད་ནས་གཟིགས་ཤོག་ད་དངོས་གནས་སོང་སུད་སི་གི་ལམ་ཁ་དེ་ཚོ་ག་འདྲ་འདུག་ཁ་སང་དུ་བ་ལ་ཀོ་ལི་གྷལ་གཞིས་ཆགས་ལ་ལྕགས་རྟ་གི་འགྲན་བསྡུར་བྱེད་འདུག་བ། དེ་ཡིན་ཙང་ད་རིང་ངས་འདི་སུད་སི་ལ་ལྕགས་རྟ་གོམ་བགྲོད་བྱེད་ཀྱི་ཡོད་ད། ཁྱེད་རྣམ་པ་ཚང་མ་མུ་མཐུད་ནས་གཟིགས་ཤོག་ཨ་ཁར། ད་མ་གཞི་ཐུར་རེད། ཐུར་ལ་ག་འདྲ་རུ་ལྟ་གི་དེ་བྱེད་རོགས། ཨ་ཡེ་ཡེ་ཡེ། སྐྱིད་པོ་ཞེ་དྲག་བྱུང་ས་དེ་རིང་། རེས་གཟའ་སྤེན་པ་དེ་ལས་འདྲ་བོ་རེད། ཡུལ་ལྗོངས་དེ་སྟེང་བ་ར་ཟུར་གཅིག་སྟེང་བ་རེད། ད་འདི་སླེབས་ས་རེད་ས་ཆ་ཡ། ད་འདི་ས་ཆ་དེ་ཡུག་སུ་ཆགས་པ་རེད། མར་འགྲོ་གི་རེད། ངས་སྟོན་མཁན་དེ་བྱེད་རོགས། ད་ངས་དེ་རོགས་པ་གྲ་སྒྲིག་རེད་བྱེད་རོགས། ངས་ཡུག་སུ་དེ་གི་ཐོག་ཚད་དེ་ག་ཚོད་ཟིན་ཐོག་ཚད་བྱེད་རོགས། 1378་ཞིག་མི་ཊར། ད་ཡར་རི་མཐོ་ཚད་འགྲོ་ཆགས་ཀྱི་འདུག་རོ། འདི་འགྲོ་ཅི་རེད་འོ་ད། ཏེང་གི་ཏེང་གི་ཅིག་བ་ལྷན་ཉེ་རྣམ་པ་ཚོ། ག་ཚོད་རེད་འདུག་ལ་ཡིན། 1307་འདུག་ཨ། ཨོ། ཡ། ཀ་ལན་དེ་2000་རེད། 2000་ག་ཚོད་ཅིག་མ་རེད། རེད། ད་འགྲོ། ཏེས་ཏེ་ཡག་པོ་ད་ག་ལེ་ག་ལེ་ཅིག་ཚབ་ཚབ་བ་ཅིག་འགྱོ་མ་ད་ལབ་མི་དེ་ངས། ས་ཀ་ཚུགས་བྱེད་དགོས་ད་ད་ས་ཀ་ལ་མ་ཤོར་ད་ད་གྲ་སྒྲིག་ད། ད་བེ་ཊིག་ས་ཀ་ས་ཀ་འགྲོ་ད་རྒྱལ་པོ་ཅན། ད་ད་མ་བེ་ཡ་ཤོ་ག་འདྲེ་དཀའ་ལས་བྱུང་ས་མ་ཤོར་ལེ་ལེ་རོ། མ་ད་བེ་ཊིག་པར་གོ་མ་རོ་སེ་ཤ་འདི་རོ། ཞེ་དྲག་བཏང་འདིར་ད་ཁ་ནས། ཨེ་ཡ་འདི་འདྲའི་དཀའ་ལས་རྒྱག་རོགས། ཡ་ག་ཚོད་དཀའ་ལས་རྒྱག་ནས་མང་ལྷོད་ལྷོད་ཆགས་འགྲོ་དོ། ཝེ་ཝེ། གཟབ་གཟབ་བྱེད་འོ་ད་དམ་པར་དུ་ད། དཀོན་མཆོག་ཨ། བི་རེམ་གཟབ་གཟབ་བྱེད་འོ་ད། ཡ་གཟབ་གཟབ་བྱེད། དངོས་གནས། མ་བ་བ་རེད། སུད་སི་ཡག་ཤོས་ཅིག་ལ་ག་རེ་ཡོད་ཟེར་ན། ལུང་པ་དེ་ལམ་ཁ་ཡག་པོ་བཟོས་རེད་ཡ། ད་རི་སྒང་ལ་འདི་འདྲའི་ལམ་ཁ་ཡག་པོ་བཟོས་ད། ག་ཅི། ཨ་མ་ད་ད་ཞེ་ན། ཡ་ཆི་ཡ་ཆི། ཝ་ཊར་ཕོལ་རེད་ད། ཆུ་ཡག་ག་ལ། ཡ་ཆི། ད་པའི་མཆིན་པ་དང་མཁལ་མ་དེ་ཚོ་དཔེ་ཕན་གོ་ལབ་ཆུ་དེ་ལ། ཨ་མ་མ། ཆུ་ཡ་ཆུ་སྔོན་པོ་ཟེར་བ། ཨ་འདི་ཆུ། འདི་ཡག་པོ་འདི་ནས་མཐོང་འདུག་ད་མ། རེད། ཨོ་དཔེ་ཡ་ཆུ་སྔོན་པོ་དཀོན་མཆོག་གསུམ་དཔེ་ཡག་པོ་ཡོད་ད་དེ། ཡ་ཆུ་རེད་ཟེར་ད། མཆིན་པ་དང་མཁལ་མའི་སྨན། མཆིན་པ་དང་མཁལ་མའི་སྨན་མཆོག་ཏུ་གྱུར་པ་རེད་ཟེར་ད། ཁྱེད་རྣམ་པ་ཆུ་དེ་ཡག་པོ་འཐུང་ཡོད་གི་མ་རེད། ཡ་ཆུ་རེད་ཟེར་ད། ཡ་ཆུ། ཟ་ཆུ་ཟེར་བ་དེ་ཚོ་གཏོང་བ་ཡིན་ན་ཁ་ཤས་དེ་ཚོ་དུག་པ་དེ་དགོས་རེད། ཆུ་ཤོག་འདི་ཆུ་སླ་བོ་རེད། ཡ་ཡ། ཆུ་འཇམ་པོ། ཡ་ད་ཅིག་མར་འགྲོ་ཤག་ད་ངས་ད་རེས་རྐྱེན་ཤིང་དེ་ག་བ་བཞག་ཡོད། ང་རིན་པོ་ཆེ་རྐྱེན་ཤིང་དེ། ཡ་མར་འགྲོ་དུ་ཡོད་ད། ཤིང་སྡོང་ཅན་ལ་བཅུག་བཞག་ཡོད་རོགས་ངས། རེད་རེད་རེད། ངའི་རོགས་པ་གི་ད་ཡིན་དེ་མིག་ཤེལ་དེ་ད་ཁོང་གི་མིག་ཤེལ་དེ་མར་ལས་འདུག་བ། ད་ལུང་པ་དེ་ཡག་ཤོས་ཅིག་ལ་རྐུ་མ་ཡོད་མ་རེད་ཡོད་བ། ད་མིག་ཤེལ་ད་རེ་བན་ཡག་ཤོས་དེ་རེད། ཡིན་ན་ཤིང་སྡོང་སྒང་ལས་འདུག་བ། ཡིན་ན་ཤིང་སྡོང་སྒང་ལས་ཚར་རྗེས་ལ་སྙིང་རྗེ་དེ་ཚོ་རྐུ་མ་ཡོད་མ་རེད་ཡོད། བཞག་ཞིག་རེད། ད་ཅ་ལག་ག་རེ་ལས་འདུག་ཡོད། རྒྱ་གར་འགྲོ་ན་ལམ་སང་ཁྱེར་འགྲོ་གི་རེད་བ། འདི་ལ་ལས་མ་རེད་བས། འདི་ལ་མ་རེད། འདི་ལ་དུ་ཁྱོད་ལྷ་ཡིན་ས་རེད་ལ་ས་བ་ལ། བ་ཤིང་ནོ་ཇོ་ཨ། ཁྱོད་ཀྱི་ལ་ཡིན་པ་འདི་མོག་བཟོ་ཡ་ལ་ཡག་པོ་ཡོད་ལ་ཡིན་པ། ཡ་ཡ། འདི་ལྷ་ཡ་འགྲོ། འོ་འདི་འགྲོ། འདི་ར་ཧ་སི་ངའི་ཁྱོད་ར་ཅན་དེ་བཏང་རེད་ངས། རེད་རེད། འདི་ལས་དུ་ཁྱོད་ང་ལ་ས་བ། ཨེ་མ་འགྲོ་དུ་ངས་ཏག་ཏག་ཀླད་པ་འདི་ཡར་ད་ཁྱེད་རང་། ད་ཁྱོད་ལ་རྡོ་དཀོན་མཆོག་བཟུང་། འདི་མ་ཉི་ཤུ་བརྒྱ་རེད་ཡ། ཉི་ཤུ་བརྒྱ་དེ་ཤིང་སྡོང་འདི་ག་ལ་ཁོ་གི་མིག་ཤེལ་དེ་ལྷག་འདུག་བ། ད་ཁོ་རང་མིག་ཤེལ་ཧང་སང་ཡག་པོ་རེད། ད་དེ་ཨིན་ཇི་དེ་ཁྱི་གི་ད་མ་རེད། ཡིན་ན་མིང་ཡག་པོ་ར་ཧ་གོ་ཡ་མ་ར། ཁོ་རང་མིག་ཤེལ་རེ་བན་རེད། རེ་བན་ཡིན་ཚོ་དེ་དཀའ་ལས་ཁག་པོ་འགྲོ་ར། དེ་ལ་ལྷག་མི་འདུག་ཨ། དེ་ལ་དེ་མ་ར། འདི་ལ་དེ་ལྷག་མི་འདུག་ཨ། འདི་ལ་ང་གཉིས་བསྡད་སོང་མ་རེད། ད་ང་གཉིས་བ་བ་འདི་ད་ལྟ་ཤིང་སྡོང་ཅིག་ཡོད་རེད་ཡ། ཤིང་སྡོང་ཅིག་ལ་ཁོ་གིས་ད་ང་འགྲེལ་བཤད་མང་པོ་རྒྱག་སོང་ཨ། འོ་འདི་ལྷག་ཡོད་རེད། ད་ཁོ་རང་མིག་ཤེལ་དེ་རག་ཡ་གི་ང་རང་གཉིས་ཉིད་ཀྱི་ད་སྨོན་ལམ་འདྲ་བོ་ཡིན། ད་མིག་ཤེལ་རག་ཤོག་ལབ་རེད་ཡ། འགྲོ། ཨིན་ཇི་གོམ་སེ་དོ་ཁྱི་མ་འགྲོ་ན་བཞག་བཞག་རེད། ཨིན་ཇི་སྤོ་དང་མང་པོ་ཞིག་སླེབས་སླེབས་དེ་ཡོད་ཨ་རི་སྒང་ལ། ད་མིག་ཤེལ་དེ་ད་མིང་ཡག་པོ་རོ། མིང་ཡག་པོ་ཡིན་ན་ཧ་གོ་ཡ་ཟེར་མ་རོ་ཨ། ད་ཁོ་མ་ཤོར་གི་མ་རེད་ཟེར་ལབ་ཡོད་མ་ར། དེ་ལ་དེ་བསྡད་མ་ར། དེ་ལ་ད་བསྡད་ཡོད་མ་རེད། མར་འགྲོ། ང་རང་གཉིས་མིག་ཤེལ་ཞིག་འཚོལ་རོ། དེ་ནས་མར་ལོག་འགྲོ་གི། མ་གཞི་ཐུར་ཞེ་དྲག་ཚ་བོ་རེད། ང་རང་ཚོ་ཚང་མ་ལྕགས་ཐག་ཡོད་དུས་ག་འདོད་ད། བྲེམས་ལབ་འོ་ལ་བྲེམས། དེ་གས་ནི་ག་ལ་འོ་ད་བྲེམས་ངས་ཧ་གོ་མེད། རྐང་པ་ཀ་ཡ་བྱོས་ར་ད་བྲེམས་ཡག་པོ་དགོས། ད་མོ་ཊ་ད་མ་སོང་ན་ད་ང་རང་ཚོ་བྲེམས་གལ་ཆེ་ཤོས་རོ། ད་བྲེམས་ཡག་པོ་མེད་ན་དེ་ནི་ཡང་ཨ་ལོ་རྒྱབ་ད་དངོས་གནས་གསུམ། དེ་ནས་མར་མགྱོགས་ཚད་དེ་ཕལ་ཆེར་70 80་འགྲོ་གི་ཡོད་རེད་ཡ། ད་ང་ཚོ་ལྕགས་ཐག་གི་མགྱོགས་ཚད་དེ་ཕལ་ཆེར་80་ནང་འགྲོ་གི་ཡོད་རེད། དེ་ཡིན་ཙང་བྲེམས་ཡག་པོ་མེད་ན་གཡང་ཚར་ནས་དེ་ཤེས་རང་རེད་ད། ད་ང་ད་ལྟ་རོགས་པ་དེ་དཔེ་མགྱོགས་པོ་ཞིག་འགྲོ་དེ་ཤེས་ཡ། ད་ཁོ་ཐུར་ལ་ད་དཔེ་མི་སྲིད་མགྱོགས་པོ་རེད་ད། རྒན་ལགས་ད་འདི་འདྲ་ཡོད་པ་ར་ཐུ་ལ་ད་ཁོ་རང་ཨོ་ཊོ་མེ་ཊིག་འགྲོ་ཆགས་ཀྱི་ད། ཁོ་གཟུགས་པོ་ཡག་ཆགས་ནས། ཁོང་གི་སྐུ་གཟུགས་འདི་ཧང་སང་ཡག་པོ་རེད། འདི་འཛམ་ཐང་པེ་ཅིན་ཉེ་འགྲོ་འདུག་དེ་ལ་དེ་ལ་འདི་སྒུག་ཡིན་པ། དེ་ལ་འདི་བསྡད་ཡིན་པ་འདི་ལྟའོ། དེ་ལ་འདི་ལས་ན། དེ་ལ་འདི་ལུས་ཟེར། ཤིང་སྡོང་གང་རང་ས། དེ་ལ་ཁྱོད་ལས་མི་དེ་ལ་ང་གཉིས་ཕ་གི་བསྡད་ཡིན་པ་ས་ལ། འདི་ག་དེ་ཁྱོད་ལས་ཚར་ཡིན་ཟེར། ལུས་ཟེར། དེ་ནས་ང་གཉིས་ཁྱོད་སེ་གལ་རྗེས་འགྲོ་ཡིན་པ། འདི་བ་དེ་སེ་གལ་ཉལ་ཅིག་བཏང་ན་ཁྱོད། མ་རེད་མ་རེད། མ་རེད་རེད། ཨ་ལེ་འདི་ན་ཧ་དེ་འོག་ལ་འདི་ན་ཧ་སི་ཤིང་སྡོང་ཐིག་ཙ་ལུས་རེད། ང་གཉིས་ཀྱི་རེ་ལོ་རྗེས་ད་འགྲོ། དེ་ལས་མི་འདུག་ད་ཤིང་སྡོང་འདི་བར་དུ་འགྲོ། ད་འགྲིག་གོ། ད་ཁྱེད་ན་ཚ་བོ་ཤོག་ད་མགྱོགས་པ་ཤོག་འགྲོ་འདུག་ད་ག་ལེ་འགྲོ་ཁྲི་ལ་ཡོད་མ་ལྷོད་ལྷོད་ཞིག་འགྲོ། བྷི་རེག་ཞེ་དྲག་མི་འདུག་འདི་ཁྱོད་ཀྱིས། བྷི་རེག་ཡག་པོ་བཀག་འོར་ད། ད་ང་ཚོ་མ་སོང་ན་ཡང་མདོ་སྐད་དུ་བྷི་རེག་ལབ་ར་གོ་ནི་ཨིན་ཇི་དུ་བྷི་རེག་ལབ་ར་བྷི་རེག་བྷི་རེག་ཡག་པོ་དགོས་ཡ་དེ་གལ་ཆེན་པོ་རེད། རེ་ལོ་ལ་ཡོ། ངས་ཁ་སང་དེ་བྷི་རེག་བརྗེ་ཚར་ཟིན་པ། དེ་འདི་ལ་བྷི་རེག་བརྗེ་ལ་ཁོ་པོ་70་ཙམ་འགྲོ་ཟིན་ཡ། དེ་ནས་ང་རེ་ལོ་འདི་ད་ལོ་རེ་རེ་ལ་ང་ཚོ་ལྕགས་རྟ་བརྗེ་ར་སར་བིས་བྱེད་ཀྱི་ཡིན། སར་བིས་བྱེད་དེ་དཔེ་གལ་ཆེན་པོ་རེད་མཐོང་གི་འདུག་ད་འདི་ཚོ་སྲོག་དང་དཔེ་ཉེན་ཁ་ཆེན་པོ་རེད། ཨ་ཡ་སེམས་དཔེ་མི་སྲིད་མགྱོགས་པོ་འདུག་གོ། ཨ་མ་ངའི་སྤུན་ཀྱག་བརྗེ་དེ་ཁོ་ངས་རྗེ་ལྕགས་རྟ་དང་འགྲོ་ར་ཁོ་དཔེ་ང་དཔེ་སྐད་འདི་ལ་ས་གཡང་ལ་ག་དུས་ཚར་ར་འོང་ས་རེད། ཁོ་སྤུན་ཀྱག་ར་ཡིན་དེ་ང་འདྲ་ཡོད་ར་ཤ་ཚ། ང་ཚོ་འདི་ལ་སེམས་ཁྲལ་དེ་ཡག་པོ་བྱེད་ཀྱི་ཡོད་ར། ང་རང་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད་ཞུ་ཡ་ཡིན། ཁྱེད་རྣམ་པ་བཅས་ལ་སྨོན་ལམ་རྒྱག་རོགས་བྱེད་ར། ལྕགས་རྟ་འདི་ཡག་པོ་བྱས་ནས་ནང་སླེབས་ཐུབ་པ་ཤོག་ཁོང་ཡིན་ན་ད་སྨན་པ་གང་དཔེ་མི་སྲིད་མཁས་པ་འདི་འདྲ་རེད། རི་ཚང་མ་མི་རེད་དེ་ད་ཁོ་མེ་ཏོག་ཚང་མ་ཁོ་ས་ཞིག་རེད། སྨན་པ་གང་ཧ་ལས་པའི་མཁས་པ་འདི་འདྲ་རེད་ད། ཁྱེད་རང་ཚོ་སྨན་འདི་ལ་མང་པོ་ཟ་དགོས་ན། ཁོང་ལ་ཞོགས་པ་འབྲེལ་བ་བྱེད་བསམ་གྱི་རེད། གནམ་གཤིས་སྐྱིད་པོ་ཞེ་དྲག་འདུག་ད་རིང་ད། ད་རིང་གི་གནམ་གཤིས་དེ་ཧ་ལས་པའི་གནམ་གཤིས་རེད་ཤག་ཞུས་འདུག་ལྷན་རྒྱས་རྣམ་པ་ཚོ། བྷི་རེག་ཡག་པོ་བཀག་བྷི་རེག་ཡང་ཚར་གི་རེད་ད། ཧོ་ལ་སོ་དགྲ་ལ་སོ་རེད་ད་ད། ཚུར་ཕྱོགས་ལ་མང་ང་འགྲོ་སྔོན་ཆད་ཁྱོད་ཕར་འགྲོ་འདུག་ཨ། དེར་ཕར་འགྲོ་ཡ་མ་འདི་ཚུར་ཕྱོགས་ལ་མང་ང་འགྲོ། གང་ཡིན་ཟེར་མར་འགྲོ་དུས་དེ་རེད་ཡ་ཡིན་དུས་ཕར་འདི་ཧ་གོ་མི་འདུག་ཨ་ཁྱེད། ལུང་པ་དེ་ཁྲིམས་ཧ་གོ་ད། ཡུལ་ཆུ་འཐུང་ན་ཡུལ་ཁྲིམས་ཁྱེར་ཟེར་ད། ཡུལ་ཆུ་འཐུང་ཅིག་ཡུལ་ཁྲིམས་མ་ཁྱེར་ན་དཀའ་ལས་ཁག་པོ་རེད་བ། اے میرا دل او جان جانا، تم سے محبت ہے، اے چاہے تم سے محبت ہے۔ اے میری کہانی ہے، مجھے تم سے محبت ہے۔ تیری جان جانا، میں کھلا تینا دل لے لے لے، سنا کے نچ نہیں جانا پیشا، الا، الا، الا زملا، الا، الا، کچھ کھیل چچو، اب تیرا تم پہ کالا کیسے بشسو، چو یا یا شبے کالا مچو یا یا خرسو۔ ཁ་རེ་ཁོ་མོ་ཊ་ར་འོ་ཅེ་ཤག་འདུག་ད། ལ་དྲན་པ་ཁ་སེམས་སེམས་པ་ཁེ་ལ་ཤོ་སོ། མི་ཅི་ཁ་ར་སེམས་པ་ཁ་བླ་ཡི་ལ་ལ་ལ་ཁྲེ་ཆུ། ཁྱེད་རང་དྲན་པ་ཁ་ལ་སེམས་མི་ཆུ་རང་རང་ཤོ་སོ། ད་ད་ལུང་པ་དེ་ད་ཡར་དྲན་ད་ད་དཀོན་མཆོག་མིག་ཤེལ་དེ་ནག་ཙིང་བཞག་བཞག་ད་ད་དེ་ལ་དཀོན་མཆོག་གསུམ་ཨ། ཡག་པོ་འདུག་རྒྱ་གར་འདྲ་བོ་ལ་ཁྱི་ཚ་རོ། དཀོན་མཆོག་གསུམ་ད་ཁོང་གི་མིག་ཤེལ་དེ་རག་སོང་བཤད་ཡིན་འདུག་ད་དེ་འདྲ་རེད། ད་ལུང་པ་དེ་ལ་ཁྲིམས་ཡག་པོ་རོ། ང་གཉིས་བསྡད་ས་དེ་ཏག་ཏག་རག་སོང་། ཨ་འགྲོ། ཨ་འགྲིག་གོ། ཨ་འགྲོ་ཤོག་ཨ་འགྲིག་གོ་ད་ད་ང་གཉིས་མིག་ཤེལ་དེ་རག་ས་རོ། ང་གཉིས་དྲན་པ་དེ་ཡག་པོ་འདུག་བསྡད་ས་དེ་ཏག་ཏག་ཧ་གོ་རོ། དེ་ནི་མིག་ཤེལ་དྲན་པ་བྱེད་ཀྱི་དེ་ཏག་ཏག་རག་སོང་། ད་ཡི་མི་ཚེ་ཡག་པོ་བྱུང་སོང་། ལས་ཀ་དེ་ཡང་འགྲུབ། བསམ་དོན་ཡང་འགྲུབ། རི་སྒང་ལ་སླེབས། ཁོ་རང་གི་མིག་ཤེལ་དེ་ཡང་རག་ད་ཡང་མི་ཚེ་ཡག་པོ་བྱུང་། ད་དཀོན་མཆོག་དཀོན་མཆོག་རང་གིས་ཟེར་ད། དཀོན་མཆོག་ལ་སྨོན་ལམ་ཡག་པོ་རྒྱག་ཡ་དེ་བསམ་བློའི་ཐོག་མ་འགྲོ་གི་འདུག་ད། ག་ཆེ་ལས་ཆེ་ད། ཁྱོད་རང་ད། ཤིང་ནགས་འཛུལ་ནས་ཡག་ས་རེད། ལམ་ཁ་ཁ་ཐུག་འགྲོ་ནས་ཡག་ས་རེད། ད་ཆོག་མ་རེད། ཤིང་ནགས་དེ་ཞེད་སྣང་ཚ་བོ་འདུག་ད། ཡིན་ན་ཞེད་སྣང་ཚ་བོ་གི་འགྲོ་ན་མཚམས་མཚམས་ཡུལ་གྲུ་ན་ཟིང་ཚ་བོ་ཡོད་ད། ཡུལ་གྲུ་ན་ཟིང་ཚ་བོ་འགྲོ་ཐེབས་ཀྱི་རེད་ད། ད་རེས་དེ་ངས་ལྕགས་ཐག་འགྲོ་རྒྱུ་ལྟ་དགོས་ཡིན་ཐེངས་རེ་ད་མི་མང་པོ་ཅིག་ལ་ད་དངོས་གནས་སུ་ལྕགས་ཐག་བཏང་འགྲོ་ན་དེ་ནས་སྐྱིད་པོ་འདུག་བསམ་ཡས་བྱས་པ་སེམས་ཤུགས་སྐྱེ་ཅིག་རང་ཡིན་ད། དེ་ཁྱེད་རྣམ་པ་ཚོ་དེ་བས་ལྟད་མོ་དེ་མང་ཟེར་རོགས་གནང་། ད་དེ་ལྕགས་ཐག་དེ་བཏང་འགྲོ་པ་ཡིན་ན་གཟུགས་པོ་ལ་འཕྲོད་བསྟེན་ཧང་སང་ཡག་པོ་རེད་འགྲོ། ཁྲག་ཤེད་དང་ཅིག་མཁྲིས་པ་ན་ཚ་ན་ཚ་མང་པོ་ཅིག་ལ་ཕན་གྱི་ཡོད་ས་རེད། ཁ་སང་ང་རང་ཚོ་འཕྲོད་བསྟེན་ནས་གཞིས་ཆགས། ཨ་ནི་འཕྲོད་བསྟེན་སྨན་ཁང་ལ་ཁ་ཚོད་ལྕགས་ཐག་ལེན་རྒྱུ་བྱེད་འདུག་བ། ཨ་ནི་ལབ་ཀྱི་འདུག་བ། ཨ་ནི་ལྕགས་ཐག་མང་པོ་བཏང་ཐུབ་ན་ཨ་ནི་ཁྲག་ཤེད་དང་ཚང་མ་ཕན་གྱི་ཡོད་རེད། མི་མང་པོ་ཅིག་ཁྲག་ཤེད་ན་ཚ་དང་ཚང་མ་དེང་སང་དུས་ཚོད་ལ་ཚང་མ་ད་མོ་ཊ་བཏང་བྱས་དེ་ཡིན་ཙང་། གཟུགས་པོ་ལ་ན་ཚ་མང་ང་སླེབས་དགོས་སོང་དང་དེ་བདེན་པ་འགྲོ་གི་རེད། དེ་ཡིན་ཙང་ན་ང་ཚོ་ལྕགས་ཐག་ཁུར་གྱི་བཏང་དགོས་རྒྱུ་མཚན་འདི་རང་ཡོད་རེད་བ། ཨ་ནི་ཁྱེད་རྣམ་པ་ཚང་མ་མི་མཉམ་དུ་དེ་འདྲ་རོགས་བྱེད་རོགས་གནང་ཞུ་ཡིན། སྐྱིད་པོ་ཞེ་དྲག་ཡོད་རེད། ལྕགས་ཐག་བཏང་བྱས་ན་ལུང་པ་དེ་འགྲོ་སྟབས་དཔེ་ཡག་པོ་འདུག་སུད་སི་ད་དག་སང་དང་འདུག་ད་ལུང་པ་དེ་ལ་ཧང་སང་ཡག་པོ་རེད་ད། ལྕགས་ཐག་སྒང་ལ་ཁོ་ཚོ་དམིགས་བསལ་གྱི་ད་ལམ་ཁ་དེ་ཚོ་དཔེ་ཡག་པོ་བཟོས་རེད་ཞུ་ཡ་ཡིན། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་དེ་རིང་ཁང་མོ་གནང་རོགས་གནང་ཞུ་ཡ་ཡིན། བྲེམ་ཞེ་དྲག་བཀག་མི་འདུག་གི་ཁ་རེད། བྲེམ་ཞེ་དྲག་མ་བཀག་འགྲིག་འདུག་བྲེག་ཞུ་བཀག་གི་འདུག་གི། བྲེག་རྫོགས་འགྲོ་ད་ཁོ་རེ། འགྲོ་ད། ཞེ་དྲག་མི་འདུག་ད་ད་ད། མེད་རོ། ད་འགྲམ་རེ་ཟ་ཡ་མ་ད་ཤིར་ད་ཧོ་ནི་གསུམ། ཁ་ཚེ་འཇར་མ་ནི་ལ་བོད་པ་ཅིག་ཁ་ཚེ་ང་འབྲུམ་ཤེས་སོ་ཨ། ཁོ་རི་སྒང་འགྲོ་ཤ་མོང་བཀོག་འདུག་ཨ། ཤ་མོང་དེ་ཚང་མ་དུག་ཆགས་འདུག་ཨ། དེ་རི་སྒང་རི་སྒང་རི་སྒང་ཡོད་དེ་ཚང་མ་ཟ་ཡ་མི་འདུག་ཨ། ཟབ་ཚ་ཅིག་འོ་ད། ཁ་ཤས་ཤ་མོང་འགྲོ་བཀོག་བྱས་འདུག་ཨ་ནི་ཤ་མོང་ཟ་ཡ་མེད་ད་རི་སྒང་། རི་སྒང་གི་ཅ་ལག་ཟ་ཡ་མེད། ལུང་པ་འདི་ལ་དངོས་གནས་འབད་པའི་ལུགས་ལུགས་འདུག་ཨ། ག་རེ་ཟ་ས་རེད། ཚང་མ་ནི་ངའི་དེ་ཚོ་ཡག་ཤོས་རེད་ད། ཅི་ཅི་ཅི་ཡིན་ཟེར་བོད་ལ་བཀོག་གི་ཡོད་ཟེར་དེ་ལ་བཀོག་ག་ཞིག་དང་དངོས་གནས་འགྲོ་ཨ་སོང་ཙམ་ལ་ཁབ་ཏུ་ཁོ་རང་། དེ་འདྲ་ག་བ་ལས་རོགས་དེ་ནི་ཤ་ཡི་ཨ། ཉག་འགྲོ་དུས་མིག་ཤེལ་པིན་འགྲོ་ན་ཡག་ཡོད་ས་རེད། མིག་ཤེལ་པིན་ཡག་ས་མ་རེད། དོ་ཨ། མིག་ཤེལ་པིན་རོ་ཨ། གློག་གང་བཞག་འོ་ད། མིག་ཤེལ་པིན་བཞག་ཡིན་པ། མིག་ཤེལ་པིན་འགྲོ་ན་ཡག་ས་ད། ཉི་མ་གློག་སྤར་བྱས་གློག་མེད་ན་ད་དཀའ་ལས་ཁག་པོ་རེད། ད་ང་གཉིས་ད་གིན་ལམ་ཁ་དེ་རིང་ཞེད་སྣང་ཚ་པོ་རེད། ཕར་རང་ཚ་འགྲོ་གི་ལ་བ་དེ་ལམ་ཁ་དཔེ་ཞེད་སྣང་ཚ་བ་རེད་ཡ། ང་གཉིས་འགྲོ་གི་ར་དེ་གི་དེ་བྱུང་ལྷན་རྒྱས་རྣམ་པ་ཚོ་ཧ་གོ་རོ། ལམ་ཁ་ཆུང་ཆུང་བྱས། ཞེད་སྣང་ཚ་པོ་ཞེ་དྲག་རེད་ལམ་ཁ་དེ་ཡ། ང་གཉིས་མང་པོ་འགྲོ་དུས་མང་པོ་མྱངས་རེད། ད་འདི་ཡ་ཕར་རང་ཚ་འགྲོ་གི་ལ་བ་ད། རོགས་པ་འགྲོ་ས་ལ་མ་འགྲོ་ན་ཡག་པོ་མི་འདུག་ལམ་ཁ་ཡ་ཡི་ཞེད་སྣང་རེད་ད་དེ། ཟ་ཚོང་མ་དེ་གཡང་ཚར་ཚར་ད། དཔེ་ཞེད་སྣང་འདུག་ཨ་ཞང་ཚ་སླེབས་འགྲོ་ཚར་ད། ལམ་ཁ་ཞེད་སྣང་ཚ་པོ་འདུག་ད། ད་གིན་ལ་ཞེད་སྣང་ཚ་འགྲོ་འདུག་ད། ད་གིན་ཡར་སླེབས་རོགས་ཨོ་སྟོ་ད་མར་འདི་ལ་ཞེད་སྣང་ཚ་འདུག་ཨ་རྡོ་ཚར་འདུག་དེ། དངོས་གནས་གསུམ་ཨ་ལོ་རྒྱག་ཚར་ད་ཝེ། མར་འགྲོ་ཚར་ད་དཀོན་མཆོག་གསུམ། དཀོན་མཆོག་མཁྱེན་ད་དཀོན་མཆོག་གཟིགས་ད། བླ་མ་མཁྱེན་ནོ། ང་ཡི་རྩ་བའི་བླ་མ་མཁྱེན་ནོ། ཞེད་སྣང་འདུག་ད། གུ་རུ་རིན་པོ་ཆེ་སྐྱབས་ལས་བྱེད་པ། ཀྱེ་ལམ་ཁ་དེ་གཡུག་ཚར་ད་ང་གི། ཡར་འགྲོ་བར་ད་ཡ། ཡག་པོ་སླེབས་སོང་མགྱོགས་པོ་མ་ཤོག་དེ་ཡར་འགྲོ་དེ་མྱངས་སོང་། འདིར་མ་འགྲོ། རེད། འགྲོ། ཁ་ཅིག་ས། གློག་སེང་གི་འགྲོ་གི་འདུག་ད། དངོས་གནས། གློག་སྤར་དགོས་ད་ཁོ་རེ། ད་ཞེད་སྣང་ཚ་སེ་འདུག་ད། འགྲོ་འགྲོ། ཞེད་སྣང་ཚ་གི་འགྲོ་བར་ད། རྒྱ་གར་སྐད་དུ་डर के आगे जीत है ལས་བྱ་འགྲོ། ཀྱེ། My God. མ་རེད་འགྲོ་ཆེ་ས། ཨོ་ཡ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 ོ། My God. Oh my God. ཞེད་སྣང་འདུག་ད། ཆོས་གསུངས་པས། ང་ཆོས་གསུངས་ཁོང་། ཨོ་ཨོ་ཨོ་ཨོ། ཨོའི། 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 Oh my God. Oh my God. Oh, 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 ཨོའི། ཡ་ཁ་ཤི་ད་ཨེ་ཀེ་ཀེ། ཁོ་ཁོ་ཁོ། ཁྱེད་ཀ་ཟ་གར་གི་ཅི་སུ། མི་ད་ནི་ཁ་ནི། ཁྱེད་འགྲོ་མི་ད་ནི། ཁྱེད་འགྲོ་མི་ད་ནི། ཁྱེད་ཁ་ཁ། ད་ད་ཁྲིད་ནི། ཁྱེད་ཁོ་ཀ་ད་འགྲོ་ད་ད། ཇོ་རུ་རོང་པོ་ཁོ་ར་ཉེན་ཁ་ཚ་བོ་ཅིག་འདུག་ད་ཁྱེད་རང་གཟབ་གཟབ་ཀྱིས་མ་གཏོགས། ཁྱི་ས་ཁྱེད་ཀྱིས་ད་ཁོ་ར་ཨ། འོ་ད། ཁྱེད་ད་འགྲོ་མི་ད་ཁོ་ཀ་ཡ་ར་གི་ཅི་སུ། མེ་ལོ་ཀ་ཡོད་མ་རེད་ད། ཁྱེད་འགྲོ་ནི། ཁྱེད་འགྲོ་གས། ཁྱེད་འགྲོ་ནི་ཡོད་ས། འགྲོ་འགྲོ་འགྲོ། རེད་ཁ་འགྲོ་འགྲོ། སྐྱེ་བ་མི་འདུག་ང་ད། ཁྱེད་འགྲོ་འགྲོ་ད་དེ་མ་དེ་ལ་ང་ཡག་ག་ཡོད་བསམ་སྟེ། ད་ལ་ང་སྡུག་ག་སོང་གཡུག་ཚར་ད། ག་ལེ་ག་ལེ་ཁོ་ང་གཉིས་རྒྱང་ཐག་དགོས་ད་རྒྱང་ཐག་ཁྱོད་རང་ང་ལྟ་བ་ཡིན་ན་ཁྱོད་རང་དེ་ག་རེད་ད་དེ་ཉེན་ཁ་ཚ་བོ་རེད། དངོས་གནས། ང་གཉིས་བར་དུ་ཀི་ལོ་མི་ཊར་ག་ཚོད་བཞག་པ། ཞེད་སྣང་འདུག་ད་དེ་རིང་པ། མར་ལྟ་ན་ད་བཏང་འདུག་ས་མ་རེད་ད། ཡར་ལྟ་ན་ད་ཞེད་སྣང་འདུག་ཨ། ཐོབ། ལགས་སོ་ལ། གཟབ་གཟབ་བྱེད་དེ་ཅི་ཤེས་མ་ཡིན་ད། ད་དངོས་གནས་སོ། འདི་འདྲ་ཞེ་རང་ཚ་བོ་ཚང་མ་འཛག་ཚར་ཡིན་ད། འདི་ད་ཨོ་སིང་གི་ད། མ་མ་ད་མ་ད་ན་ཞེ་རང་ཚ་བོ་འདུག་ད། ག་ད་མ་ཤེས་ཉི་ཤུ་ཨ་ལོ་རྒྱལ་ད། ཆོས་ཤེས་ད་ལས་ལང་ག་ཡག་ལས་ཚར་ད། ཨ་འདི་ལང་ག་ནོར་མལ་ལས་ཚར་ད་ང་ནི། ཡ། ད་ཆུ་ད་ལས་སང་ལས་ལས་ར། ཨ་ཡེ་ད་ཆུ་ག་བཏང་འགྲོ་ད་ཟིང་ཡེ་ར། བོད་གོ་ཤང་ཡིན་པ་དང་སོང་བ། ཡིན་པ་དང་སོང་བ། སྐད་སྒྲ་རོ། སྐད་སྒྲ་རེད་ཤག་ཡང་ཆུ་འགྲོ་ད་རོ། མེན་ལང་ཀ་དེ་བསྐུར་བ་ཅིག་སླེབས་ཚར། དེ་ནི་མ་ད་ང་ཚོ་ནམ་རྒྱུན་གོམ་པ་རྒྱག་འགྲོ་གི་ཡོད། ཡ། ང་སང་ཉིན་མ་ཤུགས་ཆ་འདི་མ་གོམ་པ་རྒྱག་འགྲོ་གི་ཡོད། ཡ། མ་གོམ་པ་རྒྱག་རོགས། ད་ང་འདིའི་ནང་ཡིན་ས་མ་རེད། མ་རེད་མ་རེད། དེ་མ་རེད། སི་ཊི་བེ་སི་ནས་མ་བབས་ས་བརྗེ་ཨ། དེ་རོགས། དེ་མ་རེད་ད་ལྟ། མ་སི་འགྲོ་དགོས་ཟེར། མ་སི་ཡོད་ཡ་དེ། ཨ་ཡེ་ད་འདི་མ་སི་འགྲོ་དགོས་ཟེར། ད་ལྟ་ཁྱིམ་མེད་དེ་དག་དག་རེད། རེད། ཁྱོད་ལོག་པར་ཡིན་པས། ཡ། ཁྱོད་པར་མེད། པར་མེད། མ་ནས། སེ་ཤེམ། ཡིན་པར་ད། པར་རེད་ད་ང་བེད་སྤྱོད་བྱེད་ཤག་ད་ཨ་ནི་རེད་ད་ཁ་ཅོར། ང་ལོག་ཟིན་པས་བསྟན་བསྟན་བཏང་སོང་། པས་ཡག་འདུག་སྟེ། མ་ནས། ལོག་ཆོག་གི་དེ་ཡིན་དུ་ལོག་ཆོག་གི་པར་གི་དོ། ད་ཐ་ཉེ་བོ་ལས་ད་ཐ་རིང་སྐྱོ་མ་ཤི། ད་ལོག་པར། ལོག་མ་མ་འགྲོ་མར་ད། ད་ཁ་ནི་འགྲོ་ང་ནི་དེ། ཁབ་ཏུ་འགྲོ། རི་ཐང་རི་སྐེད་པ་ལ་ཕར་འགྲོ། དེ་ནི་མ་ཅི་པ་ཐོག་ཐོག་ད་ཡོད་མ་ད་ཡོད། ག་བ་འགྲོ་འགྲོ། ཨ་ཅེ། ཨ་ཡ་ཡ། ཨོ་ཡ་ཡ། ད་ཕལ་ཆེར་ཕལ་ཆེར་ད་རིང་གི་བརྙན་ཐུང་འདི་རང་མཚམས་བཞག་ཡིན་རོ། ད་ང་ཚོ་ཕལ་ཆེར་ཕལ་ཆེར་སླེབས་འགྲོ་འདུག་རོ། པས་ནི་ཁྱེད་ལ་མ་ཚང་མ་ལྟད་མོ་སྤྲོ་ཡོད་རེ་བ་ཡོད། ད་རིང་གི་བརྙན་ཐུང་འདི་རང་མཚམས་བཞག་ཡིན། ད་ང་གོ་པོ་རོ་བེ་ཊི་རི་རྫོགས་རེད་ཞེས་པ། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཚང་མ་ལའིཀ་ཤེར་སབ་སི་ཀ་རབ་གནང་རོགས་གནང་། ཚང་མ་བཀྲ་ཤིས་བདེ་ལེགས། རྗེས་མ་བརྙན་ཐུང་མཇལ་ཡོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།